Hello, welcome back to my channel. ཨ་ནི་ང་ནི་ཡ་ངའི་བརྙན་ཐུང་ནང་ཡ་beautiful ལབ་ནས་གཅིག་བཏོན་ཡིན། ང་ཚོ་ཉོ་ཆ་ཡོད་ན་མེད་ན་རྒྱག་ས་རོ་རེད། ད་ངས་ག་རེ་ཉོས་ཡིན་ན་རེད། ད་ར་མེན་འགྲོ་མང་པོ་རེད་རེད་ཡ། ཅའི་ནིས་ག་ཅི་འོ་དེ་ཕྱིན་ནས་འོ་དེ་ལ་བྲོས་ཡང་པ། ཨ་ནི་ཨ་ཅག་ར་མེན་ཟ་མཁན་འགྲོ་འདུག་ན་སོ་འོ་དེ་ལ་ཉོ་ག་འགྲོ་དུས་ང་དེ་མཉམ་དུ་ཟ་མཁན་འགྲོ་ས་ཨ་ཅག་ལབ་པ། ཨ་ནི་མཉམ་དུ་འགྲོ་དུས་ཕ་གི་ལས་ར་སྟོན་གོ་ར། ཨ་ནི་beautiful ལབ་ཡིན་དེ་ག་འདྲ་འདུག་ཅིག་སྟོན་གོ་བྱེད་ད། ཨ་ཅག Peace out. ཡ་ཡ་ཕ་ལས་ར་སྟོན་གོ། ང་ཚོ་སླེབས་སོང་། དེ་གསེར་ཁང་རེད་ཤག་ཨ་ནི་དེ་ད་ད་ཨ་མ་ང་གད་སྙིགས་འགྲོ་སྙིང་རྗེ། སྙིང་རྗེ་ཡ་ལ་ལས་རྗེ་ཡ། ཨ་ནི་ང་ཚོ་ཅི་ཡོད་ན་མེད་ན་འདི་རེད་ཅེ། དེ་སྙིང་རྗེ་མོ་འདི་ཡོད་པ། གོང་ཆེན་པོ་རེད་ད་བས། དེ་ཚོ་ཚང་མ་གོང་ཡོད་ཆེན་པོ་ཡོད། རེད་རེད། བི་ཌིའོ་རྒྱག་ཆོག་རེད། སྐད་ཆ་དྲི་གོ། ནང་ལོགས་ནས་འགྲོ་ཡ་རེད། བི་ཌིའོ་རྒྱག་ཆོག་གི་ཡོད་ན་སྐད་ཆ་དྲིས། དེ་བྷ་ར་ཤི་དེ་ཚོ་བཙོང་ཡ་འདུག་ར་མེན་ཉོ་ག་ནི་ཡིན། ར་མེན་ར་མེན། བི་ཌིའོ་ཁྱེར་ས་ཏེ། དེ་ཅི་ཊོ་སི་འདུག་བི་སི་ཀུཊ་ཅིག་ཡིན་ཡོང་ཞེས་ཞུས་ཁ་ལ་ཟེར་གོ། གོང་ཆེ་འདུག་མ། ཨ་ཅག་ག་ཚོད་ཉོས་འདུག་སི་པའི་སི་ར་མེན་ཉོས་པས། ཨོ་ཉོས། སི་པའི་སི། ང་སི་པའི་སི་ར་མེན་ཉོ་ག་འདི་ཉོ་འདི་ཟེར་འདི། འདི་ཟེར། ཧ་ཡིན་ན་ང་དེང་སང་སི་པན་ཞེ་དྲག་ཟ་ཡ་མ་ཟ་ཡ་ག་ཅིག་ཊ་རའི་བྱེད། 2X་འདུག 3X་ཨ་མ་ཨེ་འདྲ་ཁ་དོག་འདུག་ང་མིག་ཆུ་བཏོན་ཟེར་འདི་ངོ་མ། ཀྱི་ནག་པོ་ཡོང་ཡག་པོ་མེད་འདུག་ཤིན་ར་མེན་གཉིས། ང་རང་ཡིན་གཅིག་གཅིག་ཁྱོད་ནག་པོ་ཁྱོད་ནག་པོ་དེ་ང་ང་ཤིན་ར་མེན་གཉིས་གོ། ཀིམ་ཆི་བི་འདུག་སུ་པར་སི་པའི་སི། དེ་དེ་ང་ཞིམ་པོ་མཐོང་མ་སོང་། ཆུང་ཡོད་ཤོག་མང་མ་སོང་ན་ཡང་སུ་པོ། ང་དངོས་གནས་པིང་ཅེ་ལེན་ཇི་ལ་འདི་བཏུང་བ་ཡོད་དེ་མོག་གོ་བཏུང་བ་ཡོད་ད། རང་མ་སོང་ཡ་ཨོན་ལན་ལ་མི་འདུག་དེ་ཕྲུ་གུ་ཆུང་ཆུང་ཅིག་ཚང་མ་བཙོང་ཡོད་འདུག་ང་ཨེ་འདྲ་མེ་ཏོག་རོ་གོང་སྙིང་རྗེ་མོ་མཐོང་ས་ར་གོང་ཡོད་ཆེན་པོ་རེད། སུར་ཀེས་པི་བཙོང་ཡོད་འདུག་མེག་ཨབ་བཙོང་ཡོད་རེད། མ་སོང་ང་མེག་ཨབ་ཡོད་རེད། ཀོན་ཊར་ཀེས། བོལ་ཡོད་ཤག་བིབ་ཀ་ཅི་པེ་པར་དང་ཚང་མ་འདུག་དེ་ཚོ་མི་ལ་དེ་སྤྲད་ན་དེ་ཉོས་འདུག་བིབ་གོ། ང་གཉིས་ད་དྲན་ཡིན་ཨ་ཅག་ང་གཉིས། ང་འདི་ཟན་གོལ་ག་པ་ཟན་ཡོད། མོ་ནི་འདི་ག་ཅི་ཨན་ཌར་གྷ་རའུན་ཌི་ཡོད་ད་ང་བྲོས་ཡ་ར་མ་སོ་ཡ་ཨ་ཅག་ང་གཉིས་ཉོ་ནི་ཁོ་རང་ཡ། ཚང་མ་འདི་ཚོ་བིལ་དང་ཚང་མ་ཅེག་མིན་སྤྲད་ཚར་སོ་ཡ་འོ་དེ་བྱས་ནས་ཡ། དེ་ཁྱེར་ནས་བ་འགྲོ་ཆོག་གོ་མ་ལ་སོ་ཡ་འོ་དེ་བྱས་ནས་བྲོས་ཡ་ར་མ་སོ། ཞུ་ལ་བྲོས་ཡ་ལ་ན་སྟོན་གོ། ཁ་སྟ་ཡོད་མ་རེད་འདི་གོང་ཆེན་པོ་འདི་ཡོད་བ་ལ་ཡ། ནང་ཅ་ལག་འགྲོ་ཡ་དེ་ཨེ་འདྲ་འགྲོ་ཡོད་རེད། ཨ་ནི་སྟོན་གོ། སྙིང་རྗེ་ལ། དེ་བེག་དང་དུ་སོང་བ་འདུག་ཞྭ་མོ་འདུག་ད་ཞྭ་མོ་དགོས་ན། དེ་དེ། སྐད་ཆ་བཤད་ནས་དེ་དེ། ཨ་ཅག་འགྲོ་འདུག་ད་ལྟ་འདི་ཁྱེར་ནས་ག་བ་འགྲོ་གི་ཡོད་ན། ངས་ཀྱི་སྤུན་ཀྱག་ཡོད་ད་དེ་ལ་སྤུན་ཀྱག་སྟོན་འོ་ལོ་ངས། तेरे मेरे बातें। ཝེ་པཱ་ལགས་ལེས། པཱ་ལགས་འདྲ་ཡིན་མི་སྐུ་ཞིག་ཏུ་བས། ཡ་ད་པཱ་ལགས། ཨ་མ། དེ་ཨེ་འདྲ་རོ་ཡོད་ཚང་མ་ཆུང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 ་ཡོད། འདི་ཅ་མ་སྙིང་རྗེ་མི་འདུག་ང་ཉོས་མ་རེད་ཡ། མིག་པོ་ཞེ་དྲག་ཡག་པོ་འདུག་མ་སོང་ཙང་། ད་ངའི་སྤུན་ཀྱག་སླེབས་འགྲོ་འདུག་ངའི་སྤུན་ཀྱག་འདི་ཡིན་ས་རེད། ངའི་སྤུན་ཀྱག་སླེབས། ངའི་སྤུན་ཀྱག་སླེབས། ངའི་སྤུན་ཀྱག་ད། ངའི་སྤུན་ཀྱག་སླེབས། ངའི་སྤུན་ཀྱག་སླེབས་སོང་། སྤུན་ཀྱག་ངོ་ཤེས་མི་འདུག་ང་། क्या कर रहा है? नमस्ते। नमस्ते, नमस्ते। वीडियो बना रहे हैं, वीडियो आपके लिए। वीडियो कॉल कर रहे हैं, वीडियो बना रहे हैं। वीडियो बना रहे हैं। སྙིང་རྗེ་མོ། སྙིང་རྗེ་མོ་འདུག་གས། ཡིན་ནའི་བས་ངས་ད་ལྟ་སྙིང་རྗེ་མོ་འདུག་ལས་ད་རུམ་ནང་དུ་ར་སྙིང་རྗེ་མོ་མཐོང་གི་མ་རེད་ང་ཡོད། མི་ཀི་མའུ་སི་ཀ་ཅི། དེ་ལ་ཀ་ལེག་ཤན་ཏིས་ཡག་པོ་ཡོད། ང་ཚོ་སྔོན་མ་དེ་མ་མང་ཐོན་ཡོད་ཀྱི། དེ་ལ་ཀ་ལེག་ཤན་ཨོ་སི་ཡོད་ད། ཝེ་ཨེ་འདི་ཁ་ལར་ལ་ཅི་ཅི་མེད་ཀྱི་ང་། དེ་དེ། རྣ་བ་ད་འགྲོ་མ་སོང་། ཡིན་ནའི་བས་ཨེ་འདི་ཁ་ལར་བ་ཅི་སྡུག་ལུ་ཅི་མི་འདུག་ང་། ཡ་ཤོར་པིན་གྱོན་ལ་ས། ད་ལོ་དེན་མ་ལེར། आपका 50 रुपये आ गया ले ना। ད་དེ་ལ་ལེར་ད་ལོ། पेटीएम पर 150 रुपए प्राप्त हुए। 150 रुपये ལོ། དེ་ལ་བེག་སྙིང་རྗེ་མོ་འདི་འདུག་ཆེ། དུ་ཅི་ཡོད། Bracelet oh. Book are my bag ལོ། ང་ལ་ཨེ་འདི་རོ་དགོས་འདུག་རུམ་ནང་གཅིག་ཡོད་ཆེན་པོ་གཅིག་གང་ནས་རག་ཡོད་ན་ཧ་མ་སོང་། ད་ང་དེ་ན་འགྲོ་ར་གོལ་ག་པ་ཡོད་གོལ་ག་པ། ད་ཨེ་འདི་རོ་དུག་ལོག་ཚང་མ་ཨེ་འདི་རོ་བཙོང་ཡོད་དེ་ལ་ཡོད། ད་གོལ་ག་པ་ཟ་ག་ལེ་ཡིན། ཁ་ཏ་མི་ཏ་ག་འུ་པི་མཉམ་དུ་མི་སབ་ཆེ་བ་ཤིང་པ། ཡི་ཨ་ཅག་ཟ་ཡ་ལ་ཨ་ཅག་གདོང་པ་གཅིག་བསྟན་ད། སྐྱུར་མོ་རོ་གཅིག་འོ་དེ་རེད་སོང་། འདི་ཚང་མ་དཀར་པོ་འདི་ཚང་མ་ཟ་ཡ་རེད། པ་ཏ་ན་ཡོད་ཀྱི་འདི་ཚང་མ་ཟ་ཡ་རེད། ཨ་ལེ་པི་ནས་ཟ་ཡ་རེད། ཨ་ལེ་ནང་ལོགས་ལ་ཆུང་ཆུང་མ་གཏོགས་ཡོད་མ་རེད། ངོ་ཤེས་ན་ཕ་ར་ང་ཚོ་ཕ་ར་ཆེན་པོ་རེད། འདི་ཆུང་ལ། ད་ཨ་ཅག་འདི་ཟ་ཡ་རེད། ད་ཧ་མ་སོང་། ཨ་ནི་ག་རེད། འདི་མགོ་རང་ཚོ་མ་སོང་། འདི་དར་ཟན་འདྲ་དེ་སློང་གཏོང་ཡོད་ཟེར། ཨ་ནི་དེ་ན་ཚང་མ་ཕྲུ་གུ་ཡོད་ས། 1 किलो का प्याज का कितना है? ये आधा किलो। ये आधा किलो। आधा किलो का कितना है? वो खाली पैसा रखने जानते हैं उसको। सर, ये दोनों का कितना है? ना, ना, 50। 50। མ་སུ་ས་ཡོད་རེད། ཉི་མ་ང་མེ་ཀབ་དེ་མ་ཉོ་གི་ཡོད་ད། ཏིས་ཏིས་ནའི་ཀ་ནའི་ཀ་བ་ཅི་མེ་ཀབ་ཚང་མ་དེ་ལ་ཡོད། ནའི་ཀ་བ་ཅི་ཚང་མ་དེ་ལ་ཡོད་ལ་ས། ནི་དེ་མ་ཡིན་དེ་སུ་ས་དུ་སྙིང་རྗེ་ལ། ས་ད་སབ་ཇི་དང་དེ། ད་འཁྱམ་དེ་འོ་ད། དེ་མ་འཁྱམ་ནི། ཧོ་རེ། ཕའི་སའི་སྒྲོན་པས། ཁ་ཐུག་འགྲོ་འཁྱམ་ག་འགྲོ་འཁྱམ་ག། དེ་མ་འགྲོ་ཡ་ཡིན་དེ་ལས་ཕྱི་ལོགས་དོན་ས་དོ། ད་འཁྱམ་འདུག་དུས་ཚོད་ཁེལ་ཡིན་མི་འདུག་ཡ། དེ་སྐད་ཆ་ཐུང་གུ་དོ་ཁྱེད་ཚོ། ཨར་ཚོ་མི་འདུག་ཡོད་ད། དེ་རྔན་པ་རྔན་པ་ལས་རྔན་པ། ད་དེ་སའུཐ་བྷ་སི་ཀེཊ་ལ་སའུཐ་བྷ་སི་ཀེཊ་ལ་སའུཐ་རྔན་པ་རེད་འདུག་གཅིན་པ་དྲི་མ་ཡོད་འདུག་དངོས་གནས་གསུང་མཁན། སའུཐ་པ་ཅིག་ཇི་དེ་རེད། རོག་རོག་རོག། དེ་མ་ཅ་ལག་ཉོས་ཡིན་ངེ་མ། དེ་ང་ཨེ་འདི་རོགས་འདུག་དགོས་འདུག་བས། འདི་དགོས་འདུག་འདི་ང་སྐྱ་ནི་ཁྱི་འགྲོ་ས་ནང་ལ་རུམ་ལ་འདི་དགོས་འདུག་གང་ཐོན་ལ་ས་དེ་གང་འདུག་ཨ་མ་དེ་སྙིང་རྗེ་ལ་ཨེ་འདི་དགོས་འདུག་ནང་ལ་འདི་སྐྱ་ནི་ཁྱི་འགྲོ། ཨ་ནི་ང་ནང་སླེབས་ཚར་ཡིན། ཨ་ནི་ནང་སླེབས་པ་དང་ཆུ་ཚ་བོ་སེམས་པ་ཁ་ཡིན་ན་རེ་མེན་ཟས་ཡིན། ཨ་ནི་གཟུགས་པོ་བཀྲུ་ག་འགྲོ་མེད་ད་ལྟ་ཨ་ཅེ་གཟུགས་པོ་བཀྲུ་བསྡད་ཤག་ཡ། ཨ་ནི་འདི་གཅིག་ཉོས་ཡིན། ཨ་འདི་རོ་གཅིག་ཉོས་ཡིན། ང་ད་མི་དེ་ཚོ་འདི་གྱོན་གྱི་འདུག་ད་ར་སིལ་ཉོ་མཐོང་གི་འདུག་ཡ། འདི་རྐང་གཅིག་ཉོས་ཡིན། དེ་འདི་རོ། འདི་རོ་གཅིག་པོ་གྱོན་ཡ་ད་ཤོར་པེན་འདི་ཤོར་པེན་ལ་ན་དེ་ནག་པོ་དེ་ཡ་ང་ཚོ་ཊི་ཤར་སྒང་ལ་གྱོན་རྒྱུ་ཊི་ཤར་ལུག་ལུག་སྒང་ལ་གྱོན་རྒྱུ་འོ་དེ་ནག་པོ་མཉམ་དུ་འདི་གྱོན་ཡ་རེད། ད་ག་འདི་ཡིན་ན་འདི་ལ་ད་ལས་ཀ་མང་པོ་ཡོད་གང་བྱུང་མང་བྱུང་བཟོས་ཡ་རེད་ཡ། འདི་གཅིག་ཉོས་ཡིན། གཞན་པ་ཀོག་ཀོག་དེ་རིང་ཤོ་པིང་བྱེད་ག་འགྲོ་མ་ད་ར་མེན་ཉོ་བ་འགྲོ་ར་མེན་ཉོ་བ་ར་མེན་ཉོ་བ་དང་ཡ་འཁྱམ་ག་འགྲོ་འཁྱམ་དེ་ཡིན་པ། དུག་ཅ་དཔེ་ཡ་མིག་གི་ལྟ་ནི་དེ་མེ་ཌམ་ཀྱ་ལེ་ག་ཀྱ་ལེ་ག་ལ་དེག་ནག་དེག་ནི་སག་ཏའི་ཀྱ་ལེ་བ་ཀྱ་ག་ཆི་ལ་ལྟ་ག་འགྲོ་ཡིན་ད་ག་སི་ཡོ། ཨ་ནི་ར་མེན་ར་མེན་ག་ཚོད་ཉོས་ད། ཤིན་ར་མེན་ཤིན་ར་མེན་ཤིན་ར་མེན་དེ་ལ་སྒོར་མོ་ག་ཚོད་རེད་འདུག་90། སྒོར་མོ་91་ལ། ཤིན་ར་མེན་ང་རྐང་གཅིག་ཉོས་ཡ། ཌྲེས་པི་ལེཊ་ཌྲེས་པི་ལེཊ་ལ་སི་དེ་མ་ཁ་ར། ཨ་ཅག་གི་དེ་པེན་ཇུས་གཅིག་ཉོས་འདུག་ཨ་ནི་ཤིན་ར་མེན་གཅིག་དང་དེའི་ར་མེན་གཅིག་ཉོས་ཡིན། ཊུ་ཨེས་མང་པོ་དཔེ་སླེབས་འདུག་ད་ར་སྔོན་མ་ཊུ་ཨེས་མི་འདུག་ཡ་ཊུ་ཨེས་ཉོས་མེད་ཡོད། ཨ་ཅག་གི་ད་ར་མེན་ག་ཚོད་ཉོས་འདུག་གཅིག་གཉིས། ཀིམ་ཆི། གསུམ། བཞི། བཞི་ཉོས་ཤག་ཨ་ཅག་གི་ད། ཨ་ནི་ག་རེ་ཉོས་ཤག་གཞན་པ། ཨ་ནི་མི་འདུག་ད་ག་རང་རེད། ཨ་ནི་འོང་དྲན་པ་བརྗེད་ཤག་སི་ནེག་པི་ལེན་ཊི་གཅིག་ཉོས་ཡིན། ཨ་ནི་འདི་ཏིས་གཏུབ་ན་ཏག་ཏག་ཡིན་ཤུ་རྒྱ་ཁོས་གཏུབ་དགོས་ལ་ས་ང་མོ་གོ་ལ་བ་ཆེན་དེ་མ་ཁ་ར་བའི་ཤི་རིང་འདྲ་ཞིག་ཡོད། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་སེ་ངས་འདི་རང་བཟོས་ཡིན། ཨ་ནི་དུས་ཚོད་གཅིག་ཁེལ་མ་སོང་། ཨ་ཅག་ང་ནི་ད་ག་སེ་ར་མེན་འགྲོ་ཉོ་བྲོས་ཡིན་པ། ཨ་ནི་ར་མེན་བཟོས་ཡིན། ཨ་ནི་བཟོས་ཡིན། གཟུགས་པོ་བཀྲུ་བ་བྲོས་ཡིན། That's it. ཨ་ནི་ཡ་ཡ་བའི་ཅག་པོ་བྱེད་ཚེ་རིང་།